ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་དེ་རིང་གི་སྐུ་མགྲོན་དེ་ཁེ་ན་ཌའི་ཀྲོ་རོན་ཊོ་གཙུག་ལག་སློབ་ཁང་ཆེན་མོའི་ནང་ལ་PhDའམ་འབུམ་རམས་ཀྱི་ཉམས་ཞིབ་སློབ་སྦྱོང་གནང་བཞིན་པ་རྫ་འཕྲིན་ལས་རྒྱ་མཚོ་ལགས་ཡིན། ད་ཁོང་ལོ་ངོ་14ཡིན་པའི་སྐབས་སུ་བོད་ནས་རྒྱ་གར་ལ་བྲོས་བྱོལ་སླེབས་ཏེ། སུ་ཇཱ་བོད་ཁྱིམ་སློབ་གྲྭའི་ནང་ལ་གཞི་རིམ་སློབ་སྦྱོང་དེ་ཚོ་གཞི་ནས་གནང་འགོ་བཙུགས་འདུག་ད་དེ་ནས་རྒྱ་གར་ལྷོ་ཕྱོགས་ཀྱི་ལོ་ཡོ་ལ་མཐོ་སློབ་དང་རྒྱལ་ས་ལྡི་ལི་གསར་པའི་གི་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་ཁང་གཉིས་ནས་ལོ་རྒྱུས་ཐད་ལ་MPhilའམ་ཉེ་བའི་འབུམ་རམས་ཀྱི་ཉམས་ཞིབ་སློབ་སྦྱོང་དེ་ཚོ་གནང་ཡོད་རེད། ད་སྔ་ལོ་ཕྱི་ལོ་2019ལོ་ལ་ཀྲོ་རོན་ཊོ་གཙུག་ལག་སློབ་ཁང་གིས་ཁོང་ལ་སློབ་ཁང་འདིའི་ནང་ལ་ལོ་ངོ་5ཙམ་འབུམ་རམས་ཀྱི་ཉམས་ཞིབ་སློབ་སྦྱོང་གནང་རྒྱུའི་སློབ་ཡོན་གནང་ཡོད་པ་མ་ཟད། ཕྱི་ལོ་2020ལོའི་པུལ་མ་ཡ་ཆེན་ཞེས་པའི་གི་སློབ་ཡོན་ཞིག་ཀྱང་ཐོབ་སོན་བྱུང་ཡོད་རེད། འཕྲིན་ལས་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་བཀའ་འདྲི་ཞུ་ཡ་དང་པོ་དེ་འདི་ཡིན། ད་ཀྲོ་རོན་ཊོ་གཙུག་ལག་སློབ་ཁང་འདི་ཁེ་ན་ཌའི་ནང་གི་གཙུག་ལག་སློབ་ཁང་གྲགས་ཆེ་ཤོས་ཤིག་ཡིན་དུས་ཙམ་པ། ཁྱོད་རང་ད་སློབ་ཁང་འདིའི་ནང་ལ་འབུམ་རམས་ཀྱི་ཉམས་ཞིབ་སློབ་སྦྱོང་གནང་ཡ་གི་གོ་སྐབས་དང་སློབ་ཡོན་དེ་ག་འདྲ་ཞིག་ཐོབ་པ་རེད། ཐོག་མ་དེ་ལ་ཨ་ནི་གཟིགས་མོ་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་དེ་རིང་ང་སྐད་ཆ་བཤད་ཡག་གི་ཨ་ནི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞེས་ཞུ་བ་ཡིན། ཁྱེད་རང་གསུངས་པ་ནང་བཞིན་རེད། ཨ་ནི་ད་ལྟའི་ཆ་ལ་ང་རང་ཨ་ནི་ཀྲོ་རོན་ཊོ་གཙུག་ལག་སློབ་གཉེར་ཁང་ལ་ཡ་ཨ་ནི་འབུམ་རམས་པ་ཆེད་དུ་བྱེད་བཞིན་པ་ཡིན། ཁྱེད་རང་གི་ཨ་ནི་དྲི་བ་དེ་ལ་ག་རེ་ཟེར་དགོས་རེད། ཨ་ནི་ད་ལྟ་ད་ག་རང་རེད། ད་བཙན་ག་རེ་ཟེར་དགོས་རེད། ཀྲོ་རོན་ཊོ་གཙུག་ལག་སློབ་གཉེར་ཁང་དེ་ལ་ཡ་ཨ་ནི་ག་རེ་ཟེར་ཁོ་རང་སྙན་གྲགས་ཅན་གྱི་སློབ་གྲྭ་ཞིག་ཡིན་པ་སོང་ཙང་། ཨ་ནི་དེ་ལ་སྙན་ཞུ་རྒྱག་མཁན་དང་ཨ་ནི་ག་རེ་ཟེར་དགོས་རེད། དེ་ལ་ཡ་ཨ་ནི་ཅིག་སློབ་སྦྱོང་བྱེད་ཡ་གི་འདོད་པ་ཡོད་མཁན་མང་པོ་ཡོད་པ་གི་ནང་ནས་ད་སོ་སོ་གི་ཨ་ནི་ག་རེ་ཟེར་དགོས་རེད། སློབ་སྦྱོང་འདས་པའི་གི་སློབ་སྦྱོང་བྱེད་པའི་གི་བརྒྱུད་རིམ་གི་ནང་ལ་ཨ་ནི་སོ་སོ་གི་ཨ་ནི་ཞིབ་འཇུག་རེད། ཨ་ནི་སྦྱོང་བརྡར་རེད། སོ་སོ་གི་དམིགས་ཡུལ་རེད། ཨ་ནི་ཅིག་ག་རེ་ཟེར་དགོས་པ་མང་པོ་ཞིག་མཐོང་ནས་སོ་སོ་གི་འགྲེལ་བཤད་ཁོང་ཚོ་ལ་གསལ་བོ་ཞིག་རྒྱག་ཡོད་པ་སོང་ཙང་། ཨ་ནི་ཁོང་ཚོ་གི་ཆ་རྐྱེན་མང་པོ་ཞིག་ལ་ལྟ་ནས་ཨ་ནི་ཆ་རྐྱེན་དེ་འགྲིག་གི་ཡོད་པ་སོང་ཙང་། ཨ་ནི་ཁོང་ཚོ་ང་ལ་ཡ་བདམས་ནས་ཨ་ནི་འབུམ་རམས་པ་བྱེད་གོ་སྐབས་ཅིག་གནང་ཡོད་རེད། ད་ག་ནང་བཞིན་གནང་བ་མ་ཚད་ཁོང་ཚོ་གི་ཨ་ནི་སློབ་ཡོན་དེ་དང་མཉམ་དུ་ལ་ཨ་ནི་ཁྱེད་རང་གསུངས་པ་ནང་བཞིན་གྱི་རེད། 2020ལོ་གི་ཨ་ནི་ཕུ་མ་ཡན་ཆེན་གྱི་སློབ་ཡོན་དེ་ཡང་ང་ལ་ཡང་ཁོང་ཚོ་གིས་གནང་ཡོད་རེད། ཨ་ནི་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ཕུ་མ་ཡན་ཆེན་གྱི་ཨ་ནི་སློབ་ཡོན་དེ་སྤྱིར་བཏང་ཞུས་པ་ཡིན་ན་དེ་ཨ་ནི་སློབ་ཡོན་གྱི་ཆ་ཤས་ཅིག་རེད། ཡིན་པ་ཡིན་ན་ལས་ཨ་ནི་ཁོང་ཚོ་གིས་དེ་ཨ་ནི་དབྱིན་སྐད་ཞུས་པ་ཡིན་ན་award ལབ་ན་ཨ་ནི་ཅིག་གཟེངས་རྟགས་འདྲ་བོ་ཙམ་ཅིག་བྱས་ནས་ཕུལ་གྱི་ཡོད་རེད། དེ་འདྲ་སོང་ཙང་ཁོང་ཚོ་གིས་གཟེངས་རྟགས་འདྲ་བོ་དེ་གནང་ཡ་འདྲ་བོ་དེ་ཨ་ནི་ལོ་གཅིག་ནང་ལ་ཡ་ཨ་ནི་ནང་ཆོས་རིག་པའི་གཙོ་བྱས་པའི་གི་ཐོག་ལ་ཡ་ཨ་ནི་ཞིབ་འཇུག་གི་སློབ་མའི་རྩེ་ཕུད་ཅིག་ལ་ཨ་ནི་ཁོང་ཚོ་གིས་གནང་ཡ་གི་ལུགས་སྲོལ་ཡོད་པ་སོང་ཙང་། ཨ་ནི་འདས་པའི་ལོ་དྲུག་ཙམ་གི་ནང་ལ་ཡ་ཨ་ནི་ཅིག་སློབ་མ་མ་འདྲ་བ་དྲུག་ལ་ཡ་རག་ཚར་བ་རེད། ཨ་ནི་དེ་འདྲ་སོང་ཙང་ད་ལོ་2020ལོ་གི་ཨ་ནི་སློབ་མ་རྩེ་ཕུད་ཀྱི་གཟེངས་རྟགས་ཟེར་ན་མི་འདུག་དབྱིན་སྐད་ཞུས་ན་award ཁོང་ཚོ་གིས་ཨ་ནི་དེ་ང་ལ་ཡ་ཁོང་ཚོ་གིས་གནང་བ་རེད་ཟེར་ཞུ་ཡ་ཡིན་ལགས། རེད། ད་འཕྲིན་ལས་ལགས། ད་ཁྱོད་རང་གི་མཐོ་རིམ་ཉམས་ཞིབ་སློབ་སྦྱོང་མང་ཆེ་བ་ཅིག་ད་རྒྱ་གར་ནང་ལ་གནང་འདུག་འདི་བྱེད་དུས་ཙམ་པ་ཀྲོ་རོན་ཊོ་གཙུག་ལག་སློབ་ཁང་ནང་ལ་ཅིག་ཚུད་ཡས་ལ་དཀའ་ངལ་འདྲ་བོ་དེ་འདྲ་བྱུང་མ་སོང་ངས། ཚུད་ཡས་ལ་ཁྱོད་རང་སྒེར་གྱི་ངོས་ནས་དཀའ་ལས་དང་འབད་བརྩོན་ཆེ་ལོས་བྱེད་དགོས་ཡས་འདྲ་བོ་བྱུང་སོང་ངས། ཁུ་ཚར་ནི་ལ་ཁྱོད་རང་གསུངས་པ་ནང་བཞིན་རེད། ད་ག་ནང་བཞིན་ང་རང་གི་རྒྱབ་ལྗོངས་འདྲ་བོ་དེ་ཨ་ནི་ག་རེ་ཟེར་དགོས་རེད། ཡོང་ས་དེ་ཨ་ནི་རྒྱ་གར་གཙོ་བྱས་པའི་ཐོག་ནས་ཕ་གི་རང་ལ་སློབ་སྦྱོང་བྱེད་མཁན་གྱི་གང་ཟག་ཅིག་ཡིན་པ་སོང་ཙང་། ཨ་ནི་ཅིག་སྤྱིར་བཏང་དམིགས་བསལ་གྱི་ནུབ་ཕྱོགས་པའི་གི་ཨ་ནི་མཐོ་སློབ་དེ་ཚོ་ནང་ལ་ཡང་ཨ་ནི་སློབ་སྦྱོང་བྱེད་ཡ་གོ་སྐབས་རག་མེད་པ་སོང་ཙང་། ཨ་ནི་ཅིག་གཙུག་ལག་རབ་འབྱམས་པའི་རྗེས་ལ་ཡང་ཨ་ནི་འབུམ་རམས་པ་ཨ་ནི་ཤར་རྒྱག་ཡང་འགྲོ་ཐུབ་ཡ་གི་གོ་སྐབས་དེ་ཨ་ནི་ལས་སླ་བོ་ཞིག་མེད་པ་སོང་ཙང་། ཨ་ནི་ང་རང་སྒེར་འདྲ་བོ་ཆ་མཚོན་པ་ཡིན་ན་དཀའ་ངལ་མང་པོ་འཕྲད་སོང་། ཡིན་པ་ཡིན་ནའི་ད་གིན་ངས་ཞུས་པ་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད། འདས་པའི་སློབ་སྦྱོང་བྱེད་པའི་བརྒྱུད་རིམ་གྱི་ནང་ལ་ཨ་ནི་སོ་སོ་གིས་ཨ་ནི་ག་རེ་ཟེར་འབད་བརྩོན་བྱས་པ་དང་། ཨ་ནི་དམིགས་ཡུལ་ག་རེ་ཡོད་པ་དེ་ཨ་ནི་འགྲེལ་བཤད་ཡག་པོ་རྒྱག་ཐུབ་པ་དེ་ཨ་ནི་ཁོང་ཚོ་གིས་ངོས་འཛིན་ཡག་པོ་བྱེད་ཐུབ་ནས་ཨ་ནི་ཁོང་ཚོ་གིས་བདམས་ཡོད་རེད་བསམ་གྱི་འདུག་དེ་ལ་ཨ་ནི་སོ་སོ་གི་འབད་བརྩོན་རེད། ད་ག་ནང་བཞིན་གྱི་ཨ་ནི་དེའི་ཆ་རྐྱེན་དེ་སྒྲུབ་དགོས་ཡ་དེ་ཨ་ནི་སོ་སོ་གིས་སྒྲུབ་ཐུབ་པ་ཙམ་ཞིག་གིས་ཨ་ནི་ཁོང་ཚོ་གིས་དེ་འདྲ་ཞིག་གོ་སྐབས་ཤིག་གནང་ཡོད་རེད་བསམ་གྱི་འདུག་ལགས། རེད། ད་དེ་ནས་འཕྲིན་ལས་ལགས། ད་ཅིག་ཀྲོ་རོན་ཊོ་གཙུག་ལག་སློབ་ཁང་ནང་ལ་ཁྱོད་རང་གིས་སློབ་ཚན་ག་རེ་ཐད་ལ་ཉམས་ཞིབ་སློབ་སྦྱོང་གནང་གི་ཡོད་རེད། ད་ལྟ་ང་འབུམ་རམས་པ་བྱེད་ཡས་ཀྱི་ཨ་ནི་བརྗོད་གཞི་དེ་ཨ་ནི་གཙོ་བོ་དེ་ག་རེ་ཟེར་དགོས་རེད། བོད་ཀྱི་ནང་ཆོས་གཙོ་བོ་བྱས་པའི་གི་ཨ་ནི་ལོ་རྒྱུས་ཐོག་ལ་རེད། ཨ་ནི་སྡེ་ཚན་དེ་ཨ་ནི་སྤྱིར་བཏང་གི་ཆོས་རིག་གི་སྡེ་ཚན། ཤེས་རིག་གི་སྡེ་ཚན་འདྲ་བོ་ཆགས་ཡོད་ཞུ་ཡིན། དབྱིན་སྐད་དུ་ཞུ་བ་ཡིན་ན་ཨ་ནི་Department for the Study of Religion ལབ་དགོས་རེད། ཨ་ནི་ཆོས་རིག་གི་ཐོག་ལ་ཨ་ནི་ཞིབ་འཇུག་བྱེད་ས་གི་སྡེ་ཚན་འདྲ་བོ་ཆགས་ཡོད་རེད། ཡིན་ནའི་ལས་སྡེ་ཚན་དེའི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། ཅིག་མི་རིགས་རིག་པ་དང་ཨ་ནི་སྤྱི་ཚོགས་རིག་པ་དང་ལོ་རྒྱུས་རིག་པ་དང་ཨ་ནི་ཆོས་རིག་རིག་པ་ཆ་ཚང་འདྲ་བོ་ཚང་འདུག་གོ་རེད། ཡིན་ནའི་ལས་ད་ག་རེ་ཟེར་དགོས་རེད། ང་རང་གི་ད་ལྟའི་གི་ཞིབ་འཇུག་བྱེད་ས་འདྲ་བོ་དེ་ནང་ཆོས་རིག་པའི་གཙོ་བོ་གི་ཐོག་ནས་ཡང་ཞིབ་འཇུག་བྱེད་ཀྱི་ཡོད་སོང་ཙང་། ཨ་ནི་ང་ཚོ་ག་རེ་ཁོང་ཚོ་གིས་ང་ལ་ཨ་ནི་སྡེ་ཚན་དེ་ཨ་ནི་ཆོས་རིག་རིག་པའི་སྡེ་ཚན་ལ་ཡང་ཁོང་ཚོ་གིས་གནང་བཞག་པ་ཅིག་རེད་ལགས། ད་དེ་ནས་ད་འཕྲིན་ལས་ལགས། བོད་ནང་ཅིག་གང་ལྟར་བོད་ནང་གི་ཞིང་འབྲོག་ཁྱིམ་ཚང་དཀྱུས་མ་ཞིག་ནས་སྐྱེས་འཚར་བྱུང་བའི་ མི་སྣ་ཞིག་ད་ད་ལྟའི་ཆ་ལ་ཁེ་ན་ཌའི་ནང་གི་གཙུག་ལག་སློབ་ཁང་ད་གང་ལྟར་གྲགས་ཆེ་བའི་ཅིག་གྲགས་ཆེ་ཤོས་ཅིག་གི་ནང་ལ་འབུམ་རམས་ཀྱི་སློབ་སྦྱོང་གནང་རྒྱུའི་གི་གོ་སྐབས་བྱུང་བ་འདིའི་ཐད་ལ་ཁྱོད་རང་སྒེར་དང་ཨ་ནི་ཁྱོད་རང་གི་ནང་མི་ཚོ་ལ་ཚོར་བ་འདྲ་བོ་ཅིག་ག་འདྲ་ཡོང་གི་འདུག་གས། ཁྱེད་རང་གསུངས་པ་ནང་བཞིན་རེད། སྤྱིར་བཏང་ང་རང་ཆུང་ཆུང་གི་བོད་ལ་ཡ་ཨ་ནི་ཆུང་ཆུང་སྒང་ལ་ཡ་ཨ་ནི་དམིགས་བསལ་གྱི་དེང་དུས་ཀྱི་སློབ་སྦྱོང་བྱེད་ཡ་གི་གོ་སྐབས་ར་གང་ཡང་བྱུང་ཡོད་མ་རེད། ཨ་ནི་ཅིག་ལོ་ན་13་14་མ་སོན་བར་ལ་ཡ་ཨ་ནི་ཅིག་ས་མ་འགྲོ་ཨ་ནི་ཞིང་པ་དང་འབྲོག་པའི་གི་འཚོ་བ་གི་སྐྱེལ་ནས་ཨ་ནི་བསྡད་པ་སོང་ཙང་དམིགས་བསལ་གྱི་སློབ་སྦྱོང་བྱེད་ཡ་གོ་སྐབས་རག་ཡོད་མ་རེད། ཡིན་ནའི་ལས་ཨ་ནི་ཕྱིས་སུ་ད་བོད་ནས་ནི་ཕ་མ་གིས་ད་ཅིག་ག་རེ་ཟེར་བློ་ཆེན་པོ་ཞིག་བཏང་ནས་རྒྱ་གར་ལ་ཡ་ནི་ཅིག་བཏང་བ་སོང་ཙང་ནི་རི་བོ་ཧི་མ་ལ་ཡ་བརྒྱབ་ནས་ད་ཉི་མ་ཟླ་བ་གཅིག་གོམ་པ་བརྒྱབ་ནས་རྒྱ་གར་ལ་སླེབས་པ་སོང་ཙང་ནི་རྒྱ་གར་ལ་ཡ་ད་གོ་སྐབས་ཡག་པོ་ཞིག་རག་པ་རེད། སོང་ཙང་སོ་སོ་གི་གོ་སྐབས་ད་ལྟ་བར་དུ་འཇུ་ཐུབ་པ་དེ་ལ་སོ་སོ་སྒེར་འདྲ་བོ་ཡིན་ན་ག་རེ་ཟེར་སྐྱིད་པོ་དང་ཅིག་སྤོབས་པ་འདྲ་བོ་ཅིག་སླེབས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ནང་མི་ཚོ་ཞུ་བཞག་པ་ཡིན་ན་ད་ང་རང་སྒེར་ཆ་མཚོན་པ་ཡིན་ན་ད་ཅོ་ཅོ་འདྲ་བོ་ཡིན་ན་ཁོང་ཚོ་གི་ག་རེ་ཟེར་ནང་ཤ་རྒྱན་དེ་ནི་ག་རེ་ཟེར་དགོས་རེད། རོགས་རམ་དང་མཐུན་རྐྱེན་རྒྱག་བསྡད་པ་དང་ད་ག་ནང་བཞིན་སྤུན་ཀྱག་རྣམ་པ་ཚོ་གི་རོགས་རམ་དང་མཐུན་རྐྱེན་རྒྱག་བཞག་པ་གི་བཀའ་དྲིན་ལ་བརྟེན་ནས་དེ་གོ་སྐབས་ཅིག་བྱུང་བ་རེད་བསམ་གྱི་ཡོད་ལ། ཨ་ནི་ག་རེ་ཟེར་དགོས་རེད། ཁོང་ཚོ་གི་རེ་བ་དང་དམིགས་ཡུལ་དེ་ག་རེ་ཞུ་བ་ཡིན་ན་ད་ང་ཚོ་དབྱིན་སྐད་དུ་ཞུ་བ་ཡིན་ན་first generation་ཟེར་བ་ར། First generation་ལབ་ཡི་སྐབས་སུ་ལ་ཨ་ནི་མི་ཐོག་དང་པོ་དེ་ནི་སློབ་སྦྱོང་བྱེད་ཡས་ཀྱི་གང་ཟག་མི་ཐོག་དང་པོ་ཆགས་པ་ཙམ་མ་ཡིན་པ་ཨ་ནི་ག་རེ་ཟེར་དགོས་རེད། སློབ་སྦྱོང་དེ་ཡང་ཅིག་མུ་མཐུད་ནས་ཁུངས་འཁྱོལ་བ་ཞིག་དང་ཨ་ནི་ཚད་མཐོ་བོ་གི་སྦྱང་ཐུབ་ཡས་ཀྱི་ག་རེ་ཟེར་དགོས་རེད། དམིགས་ཡུལ་དང་ཨ་ནི་གོ་སྐབས་ཞིག་འཇུ་ཐུབ་མཁན་གྱི་གང་ཟག་ཆགས་ཡོད་སྐབས་སུ་ལ་ཨ་ནི་ནང་མི་རེད། ཨ་ནི་སྤུན་ཀྱག་རེད། ཚང་མས་གི་ལས་ཅིག་ག་དུས་ཡིན་ན་རྒྱབ་སྐྱོར་དང་ད་ག་ནང་བཞིན་ཁོ་ཚོ་གི་དགའ་བོ་གནང་གི་འདུག་དེ་འདྲ་སོང་ཙང་ཨ་ནི་ཅིག་ད་རྒྱལ་བ་རིན་པོ་ཆེ་ཁོ་རང་གི་དགོངས་པ་དང་དམིགས་ཡུལ་ཡོད་པ་ནང་བཞིན་གྱི་ང་ཚོ་གི་ད་བོད་ལ་ཡ་ཨ་ནི་གོ་སྐབས་མ་རག་མཁན་གྱི་གང་ཟག་ང་ཚོ་འདྲ་བོ་ལ་ཡ་ཨ་ནི་ཅིག་གང་ཟག་དེ་འདྲ་ལ་ཡ་ཨ་ནི་ཅིག་ཤེས་ཡོན་གྱི་མཐུན་རྐྱེན་སྦྱར་བ་དང་སྦྱར་བ་ཙམ་མ་ཡིན་པ་ཨ་ནི་གོ་སྐབས་དེ་བེད་སྤྱོད་བཏང་ཐུབ་ནས་ཨ་ནི་གོ་སྐབས་དེ་ལེན་ཐུབ་མཁན་གྱི་གང་ཟག་ཆགས་ཡ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ཚང་མས་གི་ཅིག་དགའ་བོ་བྱེད་ཀྱི་འདུག་ལ། ང་རང་འདྲ་བོ་ཡང་དེའི་སྐོར་ལ་ཅིག་ག་ལ་དགའ་བོ་འདྲ་བོ་ཅིག་ཚོར་གྱི་འདུག་ལགས། རེད། ད་ཅིག་ད་འཕྲིན་ལས་ལགས་གོང་ལ་འདི་ཅིག་གསུངས་རེད། བོད་ལ་ཡོད་པའི་སྐབས་སུ་དེང་དུས་ཀྱི་གང་ལྟར་སློབ་སྦྱོང་བྱེད་ཡས་དེ་འདྲས་ཀྱི་གོ་སྐབས་རྩ་བ་ཉིད་ནས་བྱུང་ཡོད་མ་རེད་གསུང་དུས་ཙམ་པ། ཨ་ནི་ཁྱོད་རང་སློབ་སྦྱོང་དེང་དུས་ཀྱི་སློབ་སྦྱོང་དེ་ཚོ་ཆ་ཚང་ཅིག་ལོ་13་14་ནས་གཞི་ནས་འགོ་བཙུགས་པ་ཅིག་ཡིན་ས་རེད་པས། ད་ད་གིན་ཉིད་ལ་ཞུ་བ་ནང་བཞིན་རེད། བོད་ལ་ཡ་ད་ས་མ་འབྲོག་གི་འཚོ་བ་སྐྱེལ་ནས་བསྡད་པ་སོང་ཙང་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་དམིགས་བསལ་ཅིག་རག་མེད་པ་སོང་ཙང་ཨ་ནི་ཅིག་བལ་ཡུལ་སྤྱིར་བཏང་བྱས་པ་ཡིན་ན་ང་ཚོ་ཕ་ཡུལ་ལ་ཨ་ནི་ཅིག་རི་ཁྲོད་ཀྱི་བླ་མ་གིས་ཨ་ནི་ཅིག་དཔེ་ཆ་སྐྱོར་ཡས་ཀྱི་བསླབ་ཡས་ཀྱི་ལུགས་སྲོལ་ཅིག་ཡོད་རེད། ཡིན་མིན་ཡིན་ན་སོ་སོ་གི་གོ་སྐབས་ཅིག་ཚད་མཐོ་བོ་དང་ཡག་པོ་ཞིག་རག་མེད་པ་སོང་ཙང་ཨ་ནི་བོད་ཡིག་ཅིག་སོ་སོ་གི་ཅ་ལག་ཡག་པོ་ཅིག་ན་ཅིག་མ་ཤེས་མཁན་གྱི་གནས་ཚུལ་དེ་འདྲའི་འདྲ་བོ་ཅིག་ཆགས་དེ་སྐབས་སུ་ལ་ཨ་ནི་རྒྱ་གར་ལ་ཡ་འབྱོར་རེད། དེ་འདྲ་སོང་ཙང་ནི་རྒྱ་གར་ལ་ཡ་གསར་དུ་འབྱོར་བའི་སྐབས་སུ་ལ་ཨ་ནི་ཅིག་མི་ཚེ་གི་ནང་ལ་ཡ་ནི་སློབ་སྦྱོང་བྱེད་ཡས་ཀྱི་སློབ་གྲྭ་འགྲོ་ཡས་ཀྱི་ཨ་ནི་དབྱིན་སྐད་ཞུ་བ་ཡིན་ན་formal education་ལབ་ཡས་དེ་རག་ཡས་དེ་ཐོག་མ་འདྲ་བོ་དེ་ཆགས་བསྡད་ཡོད་རེད། སོང་ཙང་ཨ་ནི་ང་རང་གི་ཐོག་མ་ལ་ཡ་འགོ་བཙུགས་དུས་ལ་ཡ་ད་ལོ་14་ཞིག་སླེབས་པའི་སྐབས་སུ་ལ་ཡ་ཨ་ནི་ཅིག་སློབ་གྲྭ་འགྲོ་ཡས་དེ་ཕར་ཞིག་བཞག་ཤག་ཨ་ནི་སྤྱི་ཚོགས་ནང་ལ་ཡ་ཅིག་ཐོག་མ་ཅིག་འཛམ་གླིང་གསར་བ་ཅིག་མཐོང་ཡ་འདྲ་བོ་དེ་དང་པོ་ཆགས་བསྡད་པ་སོང་ཙང་ཨ་ནི་ཅིག་སྐད་ཡིག་འདྲ་བོ་ཡིན་ན་བོད་སྐད་འདྲ་བོ་ཡིན་ན་ཨ་ནི་ཅིག་ཀ་ཁ་ག་ང་ནས་ཡར་བསླབ་ཡ་འགོ་བཙུགས་ཡིན། ཨང་རྩིས་འདྲ་བོ་ཡིན་ན་གཅིག་སྒང་གཅིག་བཏང་ན་གཉིས་རེད་ཞུ་ཡ་དང་ཨ་ནི་དབྱིན་ཇི་འདྲ་བོ་ཡིན་ན་ད་ABCD་ནས་འགོ་བཙུགས་ནས་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་གི་མི་ང་རང་གི་མི་ཚེ་གི་ནང་ལ་ཆེས་ཐོག་མ་དེ་ཨ་ནི་སུམ་བརྒྱ་བུ་ཆུང་ལ་ཡ་འགོ་བཙུགས་པ་རེད། སོང་ཙང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཐོག་མ་ལ་ཡ་འགོ་བཙུགས་ལ་ཡ་བཙུགས་པའི་སྐབས་སུ་ལ་ཡ་ཨ་ནི་ཅིག་དཀའ་ངལ་འདྲ་བོ་དེ་ད་ངས་ལ་ཞུ་བ་ནང་བཞིན་རེད། སྔོན་ལ་ཡང་དེ་འདྲའི་གི་ཉམས་མྱོང་དང་ཅིག་སློབ་སྦྱོང་བྱེད་ཡས་ཀྱི་ཨ་ནི་ཉམས་མྱོང་མེད་པ་སོང་ཙང་ཅིག་གསར་བ་ཧོབ་སྐབས་སུ་ལ་ཡ་ཨ་ནི་ཅིག་སྐད་རིགས་མ་འདྲ་བ་མང་པོ་ཞིག་དང་རིག་གནས་གསར་བ་ཞིག་སླེབས་པའི་ནང་ལ་ཧོབ་སྐབས་སུ་སླེབས་སྐབས་སུ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དཀའ་ངལ་འདྲ་བོ་དང་གདོང་ལེན་ཆེན་པོ་ཞིག་སླེབས་བསྡད་ཡོད་སོང་ཙང་ཨ་ནི་ག་རེ་ཟེར་དགོས་རེད། དཀའ་ངལ་ག་ལ་གང་འཕྲད་རེད། ཡིན་ནའི་ལས་ད་གང་ལྟར་དགེ་རྒན་དང་ཨ་ནི་ལས་བྱེད་རྣམ་པ་ཚོ་གི་རོགས་རམ་ལ་བརྟེན་ནས་ཨ་ནི་སོ་སོ་གི་དཀའ་ངལ་དཀའ་ལས་རྒྱག་པ་གི་ཅིག་འབྲས་བུ་འདྲ་བོ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ཁོང་ཚོ་གསར་བ་སླེབས་པ་དང་འཛིན་གྲྭ་གསུམ་པ་གི་གནས་ཚད་ད་སུམ་བརྒྱ་ལ་ཞུ་བ་ཡིན་ན་གུར་དཀར་གྱི་སློབ་གྲྭ་ནང་ནས་ཁོང་ཚོ་གི་གསར་བ་སླེབས་པ་དང་ཨ་ནི་ལོ་14་15་སླེབས་བསྡད་རྒྱུ་ཚང་མ་གུར་དཀར་གྱི་སློབ་གྲྭ་ནང་ནས་ཨ་ནི་Opportunity Class་ནང་དེ་འདྲའི་ནང་ལ་ཁོང་ཚོ་བླུག་གི་ཡོད་རེད། དེ་འདྲའི་ནང་གསར་དུ་སླེབས་པ་དང་ཞབས་ཕྱི་བླུག་བཞག་པའི་སྐབས་སུ་ལ་ཨ་ནི་ང་ཚོ་ནང་བཞིན་གྱི་སློབ་སྦྱོང་བྱེད་ཡས་བྱེད་མྱོང་ཡོད་རྒྱུ་གི་རྒྱབ་ལྗོངས་མེད་རྒྱུ་དེ་ཚོ་ལ་ཨ་ནི་དམིགས་བསལ་གྱི་ཨ་ནི་དབྱིན་སྐད་ཞུ་བ་ཡིན་ན་tuition་ཟེར་གི་ར། བོད་སྐད་འདྲ་བ་ཡིན་ན་ཉིན་གུང་རྒྱབ་ལ་ཀ་ཁ་ག་ང་མང་ལབ་ཡ་རེད། དབྱིན་ཇི་འདྲ་མང་ལབ་ཡ་རེད། ཨང་རྩིས་ནི་མང་ལབ་ཡ་ཁོང་ཚོ་གི་ཤུགས་རྒྱག་ནས་ཨ་ནི་ཅིག་ག་རེ་ཟེར་དགོས། ང་ཚོ་གི་སློབ་སྦྱོང་འདོད་པ་ཡོད་རྒྱུ་དང་ཨ་ནི་དེ་ལ་དཀའ་ལས་རྒྱག་མཁན་གྱི་གང་ཟག་དེ་ཚོ་ལ་ཡང་ཨ་ནི་མཐུན་རྐྱེན་ཡག་པོ་རྒྱག་ཡོད་པ་སོང་ཙང་ཨ་ནི་ང་རང་འདྲ་བ་ཡིན་ན་ཅིག་མི་ཚེ་ནང་གསར་བ་ཅིག་ཡིན་ན་ཅིག་ག་རེ་ཟེར་དགོས་རེད། དེ་ལམ་ཁ་ལ་འགྲོ་ཐུབ་པ་བྱུང་བ་རེད་ལགས། རེད། ད་དེ་ནས་ད་འཕྲིན་ལས་ལགས་ཁྱོད་རང་ཅིག་གི་སུ་ཇཱ་བོད་ཁྱིམ་སློབ་གྲྭའི་ནང་ལ་ལོ་ངོ་ད་དྲུག་བདུན་བརྒྱད་ཅིག་བསྡད་པའི་རྗེས་ལ་གང་ལྟར་འཛིན་རིམ་12་ཀྱི་ལག་འཁྱེར་ཐོབ་སོན་བྱུང་བ་རེད། འཛིན་རིམ་12་ཐོན་ཐུབ་པ་བྱུང་ཡོད་རེད། སུ་ཇཱ་སློབ་གྲྭ་ལ་ད་གང་ལྟར་ཡོད་པའི་སྐབས་སུ་ སློབ་སྦྱོང་གནང་སྟངས་དེ་ཚོ་འགྲེལ་བཤད་ཅིག་སྐྱོན་གནང་དང་། ད་སྐབས་དེ་དུས་དགོང་མོ་སྔ་ལས་འགྲོ་ཅིག་གཟིམ་གྱི་ཡོད་པས། ཞོགས་པ་སྔ་ལས་འགྲོ་ཅིག་ལངས་ཀྱི་ཡོད་པས། ཨ་ནི་ཅིག་གང་ལྟར་ཉི་མ་རེ་རེ་ལ་ཆུ་ཚོད་མང་ལས་འགྲོ་ཅིག་ཉལ་གྱི་ཡོད། སློབ་སྦྱོང་ལ་སློབ་སྦྱོང་ཆེད་དུ་དུས་ཚོད་མང་ལ་བཏང་གི་ཡོད། ཁྱོད་རང་གསུངས་པ་དེ་ད་ག་རང་རེད། ག་རེ་ཟེར་དགོས་རེད། ང་ཚོ་གསར་དུ་སླེབས་པ་དང་ཨ་ནི་ག་རེ་ཟེར་དགོས་རེད། ཁོར་ཡུག་གསར་བ་ཅིག་ཨ་ནི་རིག་གནས་གསར་བ་ཆགས་བསྡད་ཡོད་སྐབས་སུ་ལ་ཡ་ཨ་ནི་སོ་སོ་དེ་ལ་ཡ་དཀའ་ལས་ཤུགས་ཆེན་པོ་རྒྱག་དགོས་པ་དེ་ཁོ་རང་རང་བཞིན་འདྲ་བོ་ཆགས་ཡོད་པ་སོང་ཙང་ཨ་ནི་ག་རེ་ཟེར་དགོས་རེད། ལྷག་པར་དུ་ང་ཚོས་ཨ་ནི་སུ་ཇཱ་ལ་ཨ་ནི་ང་ཚོ་སྐབས་སུ་ལ་ཨ་ནི་འགྲོ་སོང་ག་རེ་ཟེར་དགོས་རེད། འགྲོ་སྟངས་ཀྱི་ལུགས་སྲོལ་འདྲ་བོ་དེ་ག་རེ་ཡོད་ཞུས་པ་ཡིན་ན་ཨ་ནི་བོད་སླེབས་པ་དང་འཛིན་གྲྭ་གསུམ་པ་གི་གནས་ཚད་འདྲ་བོ་ཞིག་ད་ག་རེ་ཟེར་ Opportunity Class 1 ལབ་ན་ཨ་ནི་འཛིན་གྲྭ་གོ་སྐབས་འཛིན་གྲྭ་དང་པོ་ལ་ཡ་བཞག་བཞག་ཡི་སྐབས་སུ་ལ་ཨ་ནི་ལོ་གཅིག་གི་གནས་ཚད་འདྲ་བོ་ཞིག་ག་རེ་ཟེར་ག་གེ་མགོ་མ་ཚོས་ཀྱི་ཐོག་ནས་བཞག་བཞག་ད་གཉིས་པ་དེ་ཨ་ནི་ལོ་རིམ་གཉིས་པ་ལ་ཡ་བཏང་བཞག་ཡི་སྐབས་སུ་ལ་ཨ་ནི་ Opportunity Class 2 ཟེར་གི་ར། གོ་སྐབས་ཀྱི་འཛིན་གྲྭ་གཉིས་པ་ལ་ཡ་ཨ་ནི་གལ་ཆེ་ཤོས་ཀྱི་ད་ཁོང་ཚོ་གི་ཡིག་ཚད་ཆེན་པོ་ཞིག་བཏང་། ཨ་ནི་ཡིག་ཚད་ཆེན་པོ་དེའི་ནང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། གནས་ཚད་ཅིག་ག་ལ་གང་འཚམ་སླེབས་པ་ཡིན་ན་ཡིག་ཚད་དེ་འཕྲོད་པ་ཡིན་ན་ཡིག་རྒྱུགས་དེ་འཕྲོད་པ་ཡིན་ན་ཨ་ནི་དེ་ནི་ཡ་ག་རེ་ཟེར་དགོས་རེད། འཛིན་གྲྭ་དྲུག་པ་བདུན་པ་ཨ་ནི་མུ་མཐུད་འགྲོ་ཡ་གི་གོ་སྐབས་འདྲ་བོ་དེ་ཁོང་ཚོ་གི་གནང་དགོས་རེད། གལ་ཏེ་ཨ་ནི་གོ་སྐབས་འཛིན་གྲྭ་གཉིས་པའི་སྐབས་སུ་ལ་ཨ་ནི་ཡིག་རྒྱུགས་འདྲ་བོ་དེ་མ་འཕྲོད་པ་ཡིན་ན་ཨ་ནི་ལག་ཤེས་སྡེ་ཚན་དང་ཨ་ནི་ག་རེ་ཟེར་དགོས་རེད། ད་མདུན་ལམ་ག་ག་ཡག་ཡིན་ན་དེ་འདྲ་ཅིག་བཏང་བཞག་དགོས་རེད། དེ་འདྲ་སོང་ཙང་ཨ་ནི་དེའི་དུས་ཚོད་ལ་ཡ་གལ་ཆེ་ཤོས་ཅིག་ཆགས་བསྡད་པ་སོང་ཙང་ང་རང་གི་མི་ཚེ་ནང་ལ་ཡ་གལ་ཏེ་གོ་སྐབས་འཛིན་གྲྭ་གཉིས་པའི་ནང་ལ་ཡ་ཨ་ནི་ལོ་ངོ་15་16སླེབས་སྐབས་སུ་ལ་ཨ་ནི་འཛིན་གྲྭ་དེ་ལ་ཡ་ཡིག་ཚད་མ་འཕྲོད་པ་ཡིན་ན་ཨ་ནི་ཅིག་སློབ་སྦྱོང་བྱེད་གོ་སྐབས་བརླག་ཡོད་པ་སོང་ཙང་ང་རང་སྒེར་འདྲ་བོ་ཡིན་ན་ད་དཀའ་ལས་མང་པོ་རྒྱག་གི་ཁེལ་སོང་། ང་ཡི་སྐབས་སུ་ལ་སྤྱིར་བཏང་གི་བོད་ལས་དེ་ཅིག་སློབ་མ་ཚང་མ་ལ་ཡ་ཨ་ནི་དཀའ་ལས་རྒྱག་གི་རེད། སློབ་སྦྱོང་བྱེད་སྟངས་དེ་དཔེ་ཆ་མཚོན་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཞོགས་ཀ་ལ་ཡ་ཨ་ནི་སློབ་གྲྭ་གི་ཨ་ནི་ཞལ་ལག་དེ་ཆུ་ཚོད་6པ་ལ་བཏང་གི་ཡིན་ན་ང་ཚོ་མང་ཆེ་ཤོས་ཆུ་ཚོད་4པ་ལངས་ནས་ཨ་ནི་ཆུ་ཚོད་4པ་ལངས་པ་དང་གློག་སྤར་ཆོག་གི་མ་རེད། ཡིན་ན་ཡང་ང་ཚོ་གི་ཨ་ནི་གི་ལམ་ཁ་གི་དབྱིན་སྐད་ཞུས་ན་སི་ཊི་རིཊ་ཟེར་གི་ར། སི་ཊི་རིཊ་ལའིཊ་ཟེར་གི་ར། ལམ་ཁ་གི་ཨ་ནི་གི་གློག་དང་དེ་འདྲའི་ནང་འགྲོ་ནས་ཨ་ནི་ཆུ་ཚོད་4པ་ནས་ཨ་ནི་ཅིག་གར་སྐད་ཆེན་པོ་རྒྱག་ནས་ཁ་ཨེ་དྲ་ཁེཊ་ལབ་ཡ་དང་བ་ཨེ་དྲ་བེཌ་ལབ་ཡ་དང་ཅིག་མི་གཞན་པ་གིས་གོ་ཡིན་ན་ཁྱད་མཚར་འདྲ་སྐྱོ་བསྡད་ཡ་ནི་གི་དེ་འདྲའི་གི་གནས་བབ་འོག་ལ་ཡ་དཀའ་ལས་རྒྱག་ནས་ཨ་ནི་ག་རེ་ཟེར་དགོས་རེད། སོ་སོ་གི་དཀའ་ལས་རྒྱག་པ་སོང་ཙང་ཨ་ནི་ག་རེ་ཟེར་དགོས་རེད། ལོ་རིམ་གཉིས་པའི་གི་ཐོག་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་Opportunity Class 2ཟེར་གི་ར། དེ་ལ་ཡང་ཡིག་ཚད་འཕྲོད་ནས་ནི་ཡང་འགྲོ་ཐུབ་པ་བྱུང་རེད། ད་དེའི་གི་ཡིག་ཚད་འཕྲོད་ཡ་དེ་སོ་སོ་དཀའ་ལས་རྒྱག་ཡ་དེ་ནི་མི་ཚེ་ནང་ལ་ངས་གལ་ཆེན་པོ་ཞིག་མཐོང་གི་ཡོད། གང་ཡིན་ཞུས་པ་ཡིན་ན་ནི་བོད་ནས་ཡང་གང་ཡང་སྦྱང་ཡ་གི་གོ་སྐབས་མ་རག་པ་དང་ཧོབ་ག་ས་ལ་སླེབས་པ་དང་ད་ག་ནང་བཞིན་སླེབས་པ་ནང་ནས་ལོ་གཉིས་ཀྱི་ནང་ལ་ཡང་ནི་ཤེས་ཡོན་གྱི་གནས་ཚུལ་ག་འདྲ་ཡོད་མེད་ཐག་བཅད་བཞག་ཡ་དེ་ནི་མི་ཚེ་ནང་ལ་ཡང་ནི་ཛ་དྲག་གི་གནས་ཚུལ་འདྲ་བོ་ཞིག་ཆགས་བསྡད་པ་སོང་ཙང་ང་རང་གི་ཛ་དྲག་འདྲ་བོ་མཐོང་ནས་ནི་སོ་སོ་གི་དཀའ་ལས་རྒྱག་པ་དེ། ཨ་ནི་ག་རེ་ཟེར་དགོས་རེད། གྲུབ་འབྲས་འདྲ་བོ་ཐོན་ནས་ནི་དེ་ནི་ཡང་ཡིག་རྒྱུགས་འཕྲོད་ནས་ནི་དྲུག་པ་བདུན་པ་ལ་ཡང་འགྲོ་ཐུབ་པ་ཞིག་བྱུང་བ་རེད་ལགས། ད་དེ་ནས་ད་འཕྲིན་ལས་ལགས་ཅིག་ཁྱོད་རང་ལོ་ངོ་13་14ནས་འགོ་བཙུགས་ནས་ABCD དང་ཀ་ཁ་ག་ནས་བྱས་ནས་གཞི་རིམ་གྱི་སློབ་སྦྱོང་འདི་ཚོ་ཆ་ཚང་ཅིག་ད་སུ་ཇཱ་བོད་ཁྱིམ་སློབ་གྲྭ་ནས་བྱས་ནས་རྒྱ་གར་ནང་གི་གཙུག་ལག་སློབ་ཁང་གྲགས་ཆེ་བ་གཉིས་ཀྱི་ནང་ལ་སློབ་སྦྱོང་གནང་ཡས་ཀྱི་གོ་སྐབས་བྱུང་ཡོད་རེད། ད་ལྟའི་ཆ་ལ་ཁེ་ན་ཌའི་གི་ཀྲོ་རོན་ཀྲོ་གཙུག་ལག་སློབ་ཁང་ནང་ལ་འབུམ་རམས་ཀྱི་ཉམས་ཞིབ་སློབ་སྦྱོང་གནང་གི་འདུག་ད་ཁྱོད་རང་གི་སློབ་སྦྱོང་གནང་སྟངས་ཀྱི་ལོ་རྒྱུས་དང་བརྒྱུད་རིམ་དང་ཉམས་མྱོང་འདི་ཚོའི་ཐོག་ནས་བོད་པ་མི་རབས་གཞོན་པ་ཚོ་ལ་སློབ་གསོ་གནང་ཡས་འདྲ་བོ་ཅིག་ག་རེ་ཡོད་པས་ད། གལ་ཆེ་ཤོས་གཅིག་ད་ག་རང་རེད། ད་མ་འོངས་པ་ལ་བོད་པའི་སློབ་ཕྲུག་ཚང་མ་ནི་མ་འོངས་པའི་དེ་འདྲའི་གི་ལམ་ཁ་ལ་འགྲོ་ཡ་གི་ནི་ག་རེ་ཟེར་དགོས་རེད། ལམ་ཁ་དེ་ལ་སོ་སོ་གི་ད་ལམ་སྟོན་ཟེར་ན་མི་འདུག་སོ་སོ་གི་ཉམས་མྱོང་ལ་གཞི་བཞག་པའི་གི་དེ་ནི་ག་རེ་ཟེར་དགོས་སྐད་ཆ་འགའ་ཤས་ཅིག་ཞུས་པ་ཡིན་ན། ཐོག་མ་དེ་ལ་ནི་སོ་སོ་གི་ནི་དམིགས་ཡུལ་ཤུགས་ཆེན་པོ་ཡོད་པ་དང་དམིགས་ཡུལ་དེ་ལ་ནི་ག་རེ་ཟེར་དགོས་རེད། འཆར་གཞི་ཡག་པོ་ཞིག་དགོས་ཀྱི་འདུག་དམིགས་ཡུལ་དང་འཆར་གཞི་དེ་ཡག་པོ་ཞིག་ཡོད་པ་ཡིན་ན་ནི་དམིགས་ཡུལ་དེ་གནས་སྐོར་གནས་སྐོར་ཙམ་མ་ཡིན་པར་ཕུལ་བྱུང་རིམ་པའི་གི་དམིགས་ཡུལ་དེ་འཁྱེར་ཐུབ་མཁན་གཅིག་དགོས་ཀྱི་འདུག་གཉིས་པ་དེ་ལ་གལ་ཆེ་ཤོས་གཅིག་ཨ་ནི་ག་རེ་ཟེར་དགོས་རེད། མཐོ་སློབ་ལ་ཡང་འགྲོ་བསྡད་པའི་སྐབས་སུ་ཡིན་ན་འདྲ་རེད། གང་ལྟར་བརྒྱུད་རིམ་གྱི་ནང་ལ་ཡང་ཨ་ནི་སློབ་སྦྱོང་བྱེད་པའི་བརྒྱུད་རིམ་གྱི་ནང་ལ་ཡང་ཨ་ནི་སོ་སོ་གི་ཁོར་ཡུག་ཆུང་ཆུང་ཅིག་ལ་ཡང་ཨ་ནི་ཐང་མ་བསྡད་པ་བྱས་ཨ་ནི་ག་རེ་ཟེར་དགོས་རེད། སོ་སོའི་ཁོར་ཡུག་ལས་ཨ་ནི་ཕྱི་ལོགས་ལ་ཡང་ལྟ་ཐུབ་པ་དང་། ལྷག་པར་དུ་ང་རང་འདྲ་བའི་ཆ་མཚོན་པ་ཡིན་ན་ཨ་ནི་ཉེ་བའི་འབུམ་རམས་པ་དང་གཙུག་ལག་རབ་འབྱམས་པ་བྱས་ཏེ་སྐབས་སུ་ལ་ཨ་ནི་ཞིབ་འཇུག་མང་པོ་ཞིག་བྱས། སོ་སོ་གི་ཞིབ་འཇུག་དེ་ཨ་ནི་འཛམ་གླིང་གི་རྒྱལ་སྤྱི་གི་ནང་ལ་ཡང་ཨ་ནི་ཚོགས་ཆེན་དབྱིན་སྐད་ཞུས་ན་ཀོན་ཕ་རེན་སི་ཟེར་གི་ར། དེ་ཚོ་རིགས་ལ་ཡང་མར་ཨ་ནི་ག་རེ་ཟེར་དགོས་རེད། གཏམ་བཤད་བྱེད་ཡ་རེད། དེ་ཚོ་རིགས་ལ་རྩོམ་དེ་བྲིས་རྩོམ་དེ་ཚོ་བྲིས་ཡ་རེད། བསྐུར་ཡ་རེད། དེ་འདྲའི་གི་ཅིག་ལ་སོ་སོ་གི་གང་ལྟར་སོ་སོ་སློབ་སྦྱོང་བྱེད་དེ་གི་ཕྱི་ལོགས་ལ་ཡང་ཨ་ནི་ཅིག་མིག་དང་ཕྱི་ལོགས་ལ་ཡང་བལྟས་ནས་ཨ་ནི་ག་རེ་ཟེར་དགོས་རེད། སོ་སོ་གི་གོ་སྐབས་ག་རེ་འདུག་ལྟ་ཡ་ལ་སོགས་པ་དེ་འདྲའི་གི་བྱེད་ཡ་གི་ང་རང་འདྲ་བོ་བྱེད་པ་ཡིན་སོང་ཙང་དེ་འདྲའི་འདྲ་བོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་སོ་སོ་གི་སློབ་ཚན་རང་ལ་ཡང་མགོ་འཐོམ་མ་བསྡད་པ་བྱས་ཨ་ནི་ཅིག་ཕྱི་ལོགས་ལ་ཡང་ལྟ་ཐུབ་པ་ཡིན་ན་གོ་སྐབས་ག་རེ་ཡིན་ན་ཅིག་མཐོང་བསྡད་ཀྱི་རེད་བསམ་གྱི་འདུག་གཅིག་དེ་རེད། གཉིས་པ་དེ་ལ་ཡང་ནི་ང་ཚོ་དེ་ད་གལ་ཆེ་ཤོས་དེ་བོད་པའི་གི་སྤྱི་ཚོགས་ནང་ལ་ཡང་ནི་ག་རེ་ཟེར་དགོས་རེད། སློབ་སྦྱོང་བྱེད་མཁན་གྱི་གཞོན་སྐྱེས་མང་པོ་ཡོད་རེད། ཡིན་ནའི་ལས་ཨ་ནི་ག་རེ་ཟེར་དགོས་རེད། མ་འོངས་པའི་གི་ནང་ལ་ཡང་ཨ་ནི་སློབ་སྦྱོང་བྱེད་པའི་གི་ཨ་ནི་བརྒྱུད་རིམ་གྱི་ནང་ལ་ཡང་མ་འོངས་པ་ཨ་ནི་བོད་པའི་གི་སློབ་མ་མང་ཐུབ་མང་གང་མང་མང་ཞིག་སླེབས་དགོས་ཡ་གི་ངས་གལ་ཆེན་པོ་དཔེ་མཐོང་གི་འདུག་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་ཁྱེད་རང་ཞུས་པ་ནང་བཞིན་གྱི་རེད། ད་ལྟ་གཙུག་ལག་སློབ་གཉེར་ཁང་གི་ཨ་ནི་ཊོ་རོན་ཊོ་གཙུག་ལག་སློབ་གཉེར་ཁང་ཆ་མཚོན་པ་ཡིན་ན་འཛམ་གླིང་ནང་ལ་སྐད་གྲགས་ཆེན་པོ་རེད། ཁེ་ན་ཌ་ཁོ་རང་ནང་ལོགས་ལ་ཡིན་ན་སྐད་གྲགས་ཆེན་པོ་རེད། དེའི་ནང་ལ་ཡང་དཔེ་ཆ་མཚོན་པ་ཡིན་ན་ཨ་ནི་ཤེས་ཡོན་པ་ལྷག་པར་དུ་བོད་པའི་གི་རིག་གནས་སྐོར་ལ་ཡང་ཨ་ནི་སློབ་སྦྱོང་བྱེད་མཁན་རེད། བོད་པའི་གི་རིག་གནས་ཐོག་ལ་ཡང་ཨ་ནི་ཅིག་ཞིབ་འཇུག་བྱེད་མཁན་རེད། ད་ག་ནང་བཞིན་གྱི་ཊོ་རོན་ཊོ་གཙུག་ལག་སློབ་གཉེར་ཁང་གཅིག་པུ་མ་ཡིན་པ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་པའི་གི་མཐོ་སློབ་ཆེ་ཁག་རིགས་ལ་ཚང་མ་ནས་ཨ་ནི་བོད་པའི་གི་རིག་གནས་ཐོག་ལ་ཡང་ཞིབ་འཇུག་བྱེད་མཁན་རེད། སློབ་སྦྱོང་བྱེད་མཁན་རེད། དེའི་སྐོར་ལ་ཡང་བཤད་མཁན་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་ལས་ཨ་ནི་བོད་པའི་གི་རིག་གནས་དང་བོད་པའི་གི་ཨ་ནི་ག་རེ་ཟེར་བ་རེད། ཅིག་སློབ་སྦྱོང་བྱེད་ཡ་གི་རྩ་བ་འདྲ་བ་དེ་ཨ་ནི་མི་རིགས་གཞན་པ་དང་ནུབ་ཕྱོགས་པའི་གི་འཇུས་བསྡད་པ་སོང་ཙང་ཨ་ནི་བོད་པའི་གི་མི་རིགས་དེ་སླེབས་ཡ་ལ་དཔེ་ཉུང་ཉུང་རེད་ཤག་བོད་པའི་མི་རིགས་དེ་མཐོང་ཡ་ལ་དཔེ་ཉུང་ཉུང་རེད་ཤག་སོང་ཙང་ཨ་ནི་མ་འོངས་པའི་གི་ཨ་ནི་ག་རེ་ཟེར་དགོས་རེད། ན་གཞོན་མང་པོ་ཅིག་ཨ་ནི་རིག་གནས་ཀྱི་ཐོག་ལ་ཡང་ཨ་ནི་དོ་སྣང་བྱས་ནས་ཨ་ནི་ཕུལ་བྱུང་དང་དམིགས་ཡུལ་རིང་པོ་ཞིག་ལ་ཡང་དམིགས་ནས་ཨ་ནི་མ་འོངས་པ་ལ་ཨ་ནི་ཅིག་བོད་པའི་མི་རིགས་ཀྱི་ཨ་ནི་བོད་པའི་གི་རིག་གནས་དེ་བོད་པའི་མི་རིགས་ཀྱི་འགྲེལ་བཤད་རྒྱག་ཐུབ་པ་ཅིག་དང་བོད་པའི་གི་རིག་གནས་དེ་ཨ་ནི་བོད་པའི་གི་ཨ་ནི་གཅེས་འཛིན་དང་བདག་སྐྱོང་བྱེད་ཐུབ་པ་ཅིག་དང་བོད་པའི་གི་རིག་གནས་དེ་བོད་པས་རང་གིས་འགྲེལ་བཤད་རྒྱག་ཐུབ་པ་ཅིག་དགོས་ཀྱི་འདུག་བསམ་གྱི་འདུག་དེ་རིང་ང་ཚོས་བཀའ་འདྲི་ཞུ་ས་དེ་ཁེ་ན་ཌའི་ཊོ་རོན་ཊོ་གཙུག་ལག་སློབ་ཁང་ནང་ལ་PhDའམ་འབུམ་རམས་ཀྱི་ཉམས་ཞིབ་སློབ་སྦྱོང་གནང་བཞིན་པ་རྫ་འཕྲིན་ལས་རྒྱ་མཚོ་ལགས་ཡིན། འཕྲིན་ལས་ལགས་ཀྱིས་དུས་ཚོད་བཏོན་ནས་ང་ཚོའི་ལས་རིམ་ལ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ཐུགས་རྗེ་གནང་། ཀུན་བཟང་ལགས་བཀའ་དྲིན་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།